ཤ་རུས་གདུང་རྒྱུད་གཅིག་ལས་ཆད་ཀྱང་སེམས་ཀྱི་འོ་ཆུ་གཅིག་ཏུ་བཞུར་བའི་བརྩེ་ལྡན་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་བཀྲ་ཤིས་བདེ་ལེགས་ཞུ། ད་ལན་ང་ཚོས་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་རྒྱུན་ཤོག་ཞེས་པ་ཞིག་འགྲེམས་སྤེལ་ཞུ་གི་ཡོད། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཞེས་པ་དེ་ནི། སུད་སི་ནང་རྟེན་གཞི་བྱས་ཡོད་པ་དང་། བོད་ཀྱི་བདེན་པའི་འཐབ་རྩོད་ལ་རང་ནུས་གང་ལྕོགས་ཀྱིས་ལས་འགུལ་འདྲ་མིན་སྤེལ་བའི་ཚོགས་པ་ཆུང་ཆུང་ཞིག་རེད། རྣམ་པ་ཚོས་མཁྱེན་གསལ་ལྟར། ལས་འགུལ་ཆེ་ཆུང་འདྲ་མིན་ག་རེ་སྤེལ་ཀྱང་དཔལ་འབྱོར་གྱི་ཡོང་ཁུངས་ཕྲན་བུ་ཞིག་མེད་ན་ནི་སྤེལ་ཐབས་མེད་པ་ལྟ་བུ་ཞིག་རེད། ད་ལན་ང་ཚོའི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་རྒྱུན་ཤོག་གི་ཨང་དང་པོའི་བྱ་དགའ་ཡིན་ན། ཀུ་ཤུ་རྟགས་ཅན་གྱི་གློག་ཀླད་གཅིག་དང་། ཨང་གཉིས་པའི་བྱ་དགའ་ཡིན་ན། ཀུ་ཤུ་ཁ་པར་བདུན་པ་གཅིག་དང་། ཨང་གསུམ་པའི་བྱ་དགའ་ཡིན་ན། བོད་ཀྱི་ཁྱད་ཆོས་ལྡན་པའི་སུད་སི་ཆུ་ཚོད་གཅིག་བཅས་ཕུལ་གཏན་འཁེལ་ཡོད། དེས་ན་རྣམ་པ་ཚོས། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ལ་རྒྱབ་སྐྱོར་དང་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གྱི་ཆེད་དུ། ང་ཚོའི་རྒྱུན་ཤོག་འདི་ཀློག་རྒྱུ་མ་བསྙེལ་བ་གནང་རོགས་གྱིས། འདིའི་རིན་གོང་ཡིན་ན་ཡང་སུད་སྒོར་ཡིན་ན་ཡང་ཆོག་གི། ཨ་སྒོར་ཡིན་ན་ཡང་ཆོག་གི། ཡོ་སྒོར་ཡིན་ན་ཡང་ཆོག་གི། སྒོར་8་གཅིག་པོ་ཡིན། ཁྱེད་ལ་ལྷག་བསམ་དང་། ཁྱེད་ལ་བསོད་ནམས་ཡོད་ན་ཁྱེད་ཀྱི་སྒོར་མོ་10་གིས་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ཡང་རག་སྲིད་ལ། ཀུ་ཤུ་རྟགས་ཅན་གྱི་ཁ་པར་བདུན་པ་ཡང་རག་སྲིད་ལ། བོད་ཀྱི་ཁྱད་ཆོས་ལྡན་པའི་སུད་སི་ཆུ་ཚོད་ཀྱང་རག་སྲིད། རྒྱུན་ཤོག་འདིའི་དམིགས་ཡུལ་ཡིན་ན་བོད་ཀྱི་བདེན་དོན་འཐབ་རྩོད་ལ་ནུས་ཤུགས་འདོན་ཐབས་དུ་ཁོ་ན་ལས། སྒེར་གྱི་ཁེ་ཕན་དང་གཏན་ནས་འབྲེལ་བ་མེད་པ་ང་ཚོས་ཁག་ཐེག་བྱེད་ཆོག། རྣམ་པ་ཚོས་ང་ཚོ་ལ་རྒྱུས་ལོན་བྱེད་ཆེད་དུ། www.mirabsarva.org ཐོག་ཕེབས་ནས་ང་ཚོ་ལ་རྒྱུས་ལོན་མང་ཙམ་བྱེད་རོགས་གྱིས།